བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རེས་རེས་གཟའ་ཕུར་བུ་སྤྱི་ཟླ་4པའི་ཚེས་23རེད་ཤག་ད་ཉི་མ་གསུམ་ནང་ཁུལ་ལ་ང་ཚོ་ཚང་མས་མཁྱེན་གྱི་རེད་བ། ང་ཚོའི་གི་ད་2026གི་འོས་བསྡུ་ཆེན་མོ་གི་འོས་བསྡུ་མཐའ་མ་འདི་ད་དངོས་གཞི་ལ་ཆགས་འགྲོ་གི་ཡོད་རེད་ལོ། དེ་འདྲ་ཡིན་ཙང་ནི། འོས་བསྡུ་དང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་རྣམ་པ་ཚོ་ལ་ཁྱེད་རང་གི་བསམ་ཚུལ་གཅིག་གཉིས་ཅིག་ཞུ་ཐུབ་ན་བསམ་སོང་། ད་མང་པོ་ཅིག་མཁྱེན་གྱི་རེད་བ། ད་རེས་ང་ཚོའི་གི་གཟའ་ཉི་མའི་གི་འོས་བསྡུ་དེའི་ནང་ལོགས་ལ། གྲོས་ཚོགས་ཀྱི་ད་ང་ཚོ་འཐུས་མི་45གདམ་ཡ་མ་གཞི་སྲིད་སྐྱོང་གདམ་ཡ་ད་ང་ཚོ་གོ་སྐབས་དེ་ཡོད་མ་རེད་བ། དེའི་གོ་སྐབས་དེ་མེད་པ་དེ་ངས་ཀྱི་ད་རེས་མི་མང་ཕྱོགས་ནས་འཐུས་ཤོར་ཆེན་པོ་ཅིག་ཕྱིན་སོང་བསམ་གྱི་འདུག་འདི་ཞུ་དགོས་དོན་དེ་འདི་ཡིན། ད་ཁ་སང་ཉེ་ཆར་ང་ཚོའི་གི་སྔོན་འགྲོའི་གི་འོས་བསྡུ་སྐབས་ལ་རྣམ་པ་ཚོ་གཟིགས་དང་། ཧ་ལམ་མི་མང་ད་ལྟ་འོས་བསྡུ་དེབ་སྐྱེལ་བྱེད་མཁན་བརྒྱ་ཆ་50མན་གྱིས་ད་རེས་འོས་བསྡུ་ནང་ཆ་ཤས་ལེན་མ་སོང་བ། འོས་འཕེན་མ་སོང་བ། ད་གཟིགས་དང་། ང་ཚོ་ནམ་རྒྱུན་རྒྱ་གར་ཡིན་ནའི་ཕྱི་རྒྱལ་ཡིན་ནའི་བོད་པ་མང་ས་ས་ཆ་ཁ་ཤས་ཤིག་ནས་ངས་དཔེ་མཚོན་ཞུས་པ་ཡིན་ན། ནིའུ་ཡོག་ལ་སྔོན་འགྲོའི་གི་འོས་བསྡུ་སྐབས་ལ་འོས་འཕེན་མཁན་3100མ་ཞིག་བྱུང་མ་སོང་བ། དེ་ནས་ཊོ་རོན་ཊོ་ལ་1900། མི་ནི་སོ་ཊ་ལ་950། བྱང་ཀ་ལི་ཧྥོར་ནི་ཡ་ལ་1000། ཧྥ་རན་སི་ལ་1800། བཞུགས་སྒར་རྡ་རམ་ས་ལ་ལ་3000། ལྡི་ལི་ལ་1000། ལྡེ་ར་ལྡུན་ལ་1700། ད་དེ་ཚོ་ས་ཆ་ཆེ་རེད། ད་དམིགས་བསལ་ད་ལྟ་ཕྱི་རྒྱལ་ལ་ས་ཆ་ཁ་ཤས་ལ་དངོས་གནས་ནམ་རྒྱུན་ང་ཚོ་བོད་པ་ཁྲི་གཅིག་ཡོད་རེད། བོད་པ་སྟོང་ཕྲག་15ཡོད་རེད། བས་ཡོངས་གྲགས་རེད་འདུག་བ། ཡིན་ནའི་འོས་འཕེན་ཡ་ཉི་མའི་སྐབས་ལ་ཨ་ནི་མང་ང་ཅིག་འཕེན་མ་སོང་བ་ནོ། ད་འདི་ངས་ཐབས་སྐྱོ་པོ་རེད་བསམ་གྱི་འདུག་འདི་གི་ད་བརྡ་ལན་ག་འདྲ་ཞིག་འགྲོ་གི་རེད། ང་ཚོ་དགྲ་བོ་རྒྱ་དམར་གཞུང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་མར་གསོལ་རས་གནང་རྒྱུ། ང་ཚོའི་གི་དམངས་གཙོ་རྩ་ཆེན་པོ་འདི་ང་ཚོ་རྩ་ཆེན་པོ་བརྩི་གི་ཡོད་རེད་པས། རེད་བ། ཨ་ནི་དམངས་གཙོ་འདི་ག་ཚད་ཀྱི་ཚད་ལྡན་ཡོད་རེད། འདི་ཚོ་ཚང་མ་དྲི་བ་ཆེན་པོ་སླེབས་ཀྱི་འདུག་ཨ་ནོ། ཡིན་ནའི་ད་འདི་ཚོ་ཚང་མ་ཚར་ཚར་བ་རེད། འདི་ཐོག་ལ་ཞེ་དྲག་ཐོས་པ་གང་ཞུ་གི་མེད། ཡིན་ནའི་ད་ཡང་བསྐྱར་ད་རེས་གཟའ་ཉི་མ་ལ་ང་ཚོ་མི་མང་ལ་ཡང་བསྐྱར་གོ་སྐབས་ཤིག་རག་གི་ཡོད་རེད། འདི་ད་རྣམ་པ་ཚོ་གིས་དངོས་གནས་གོ་སྐབས་འདི་རྩ་ཆེན་པོ་བརྩིས་ནས་ཨ་ནི་ཡིན་གཅིག་མིན་གཅིག་སོ་སོ་སུ་ལ་བླུག་གི་ཡོད་བླུག་གི་མེད་འདི་སོ་སོའི་གི་དགོངས་པ་བཞེས་ཡ་རེད། སོ་སོའི་ཐོབ་ཐང་རེད་བ། ཡིན་ནའི་འགན་འདི་ཡིན་གཅིག་མིན་གཅིག་བཞེས་རོགས་གནང་། འོས་འདི་འཕེན་རོགས་གནང་། ཨ་ནི་ད་རེས་ང་ཚོ་བྱུང་ན་ད་རེས་ད་སྔོན་འགྲོའི་དངོས་གཞིའི་གི་འོས་བསྡུ་འདིའི་ནང་ལ་རེད་བ། ཨ་ནི་བྱུང་མ་བས་མི་མང་བརྒྱ་ཆ་70 བརྒྱ་ཆ་80གིས་ཨ་ནི་ཆ་ཤས་ལེན་སོང་ཟེར་ཡ་ཞིག་དེ་འདྲ་ཞིག་གོ་ཡ་ཡོད་པ་ཅིག་བྱུང་ན་དཔེ་ཡག་པོ་རེད་བ། དེ་འདྲ་ཡིན་ཙང་ད་རེས་ང་རང་ཕྱོགས་ནས་རྣམ་པ་ཚོ་ལ་འབོད་སྐུལ་ཞུ་ཡ་དེ་ཡིན་གཅིག་མིན་གཅིག་ད་རེས་དུས་ཚོད་རྣམ་པ་ཚོ་གིས་བཏོན་ནས་ཨ་ནི་གལ་ཏེ་དེབ་སྐྱེལ་གནང་ཡོད་ན། ངེས་པར་དུ་ཨ་ནི་འོས་འཕེན་རོགས་གནང་ཞུ་ཡ་ཡིན། དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་འདི་གཅིག་བྱས། འདི་ནས་ད་ད་ལྟ་ང་ཚོ་མི་མང་ནང་ལོགས་ལ་ཁག་ཅིག་ད་ལྟ་ཡི་ད་ང་ཚོ་སྤྱི་འཐུས་འོས་མི་སུ་ལ་བླུག་དགོས་ཡོད་ད་ལྟ་ཅིག་ཐག་མ་ཆོད་ནས་བཞུགས་ཡོད་ན་རེད་བ་ལོ། ང་རང་ཕྱོགས་ནས་ཞུ་ཡ་ལ། འོས་མི་ག་འདྲས་ཅིག་རྣམ་པ་ཚོ་གིས་ད་ད་རེས་བླུགས་པ་ཡིན་ནའི་འདི་ལ་ཉུང་མཐའ་ལ་ངས་ཀྱི་ཆ་རྐྱེན་གལ་ཆེན་པོ་གསུམ་ཡིན་གཅིག་མིན་གཅིག་ཚང་དགོས་རེད་བསམ་གྱི་འདུག་དང་ཤོས་དེ། འོས་མི་འདི་གིས་ང་ཚོའི་གི་བཙན་བྱོལ་སྤྱི་ཚོགས་རུག་རུག་བཟོ་ཡ། མཐུན་སྒྲིལ་ཡར་རྒྱས་བཏང་ཡ། གཅིག་སྒྲིལ་གོང་འཕེལ་བཏང་ཡ་ལ་ཨ་ནི་དཀའ་ལས་རྒྱབ་ཐུབ་ས་རེད་པས། དེ་འདྲའི་ལས་ཀ་བྱེད་ཐུབ་ཡ་གི་རྒྱབ་ལྗོངས་འདུག་པས། ནུས་པ་འདུག་པས། འདི་དཔེ་མ་སྲིད་གལ་ཆེན་པོ་རེད་ཤག་འདི་མེད་པ་ཡིན་ན་ད་ལྟའི་གནས་སྟངས་ནང་བཞིན་རེད་བ། གྲོས་ཚོགས་ར་བ་ནང་སླེབས། ཨ་ནི་ཆོལ་ཁ་དང་ཆོས་བརྒྱུད་ཀྱི་ཞེན་ཁོག་རང་ཐོག་ནས་བཀའ་མོལ་གནང་ཡ་དང་ཨ་ནི་ཕྱག་ལས་གནང་བསྡད་པ་ཡིན་ན་ད་འདི་ང་ཚོ་དགོས་མི་འདུག་འདི་ཕན་ཐོགས་ཡ་མི་འདུག་ཞུ་ཡ་ཡིན། དེ་འདྲ་ཡིན་ཙང་ནི་གཅིག་སྒྲིལ་དང་མཐུན་འབྲེལ་དང་ཨ་ནི་འཆམ་མཐུན་ཐོག་ལ་ཅིག་ཤུགས་རྒྱབ་ཐུབ་ཡ་དེ་འདྲ་ཅིག་ཡིན་གཅིག་མིན་གཅིག་ཆ་རྐྱེན་དེ་བཞག་དགོས་འདུག་དེ་ནས་གཉིས་པ་འདི། ད་ང་ཚོ་དངོས་གནས་སྒྲིག་འཛུགས་ཡིན་པ་ཡིན་ནའི་ཨ་ནི་ད་ལྟ་གྲོས་ཚོགས་ཡིན་པ་ཡིན་ནའི་གང་ཐུབ་ཐུབ་ཅིག་འཐབ་རྩོད་ཕྱོགས་ལ་ཁྲིད་ཐུབ་ཡས་ཅིག་ང་ཚོའི་གི་སྤྱི་འཐུས་དེ་འདྲ་ཞིག་གདམ་དགོས་འདུག་ལ། ཁོ་རང་ལ་དེ་འདྲ་ཅིག་ལས་འགུལ་སྤེལ་ཡ་དང་ཨ་ནི་འཐབ་རྩོད་ཕྱོགས་ལ་ཤུགས་རྒྱབ་ཐུབ་ཡ་གི་ནུས་པ་དང་སེམས་ཤུགས་འདུག་པས། བྱེད་ཐུབ་ས་རེད་པས། དེ་ཡིན་གཅིག་མིན་གཅིག་རྣམ་པ་ཚོ་གི་ཆ་རྐྱེན་འདི་ངས་བཞག་དགོས་རེད་བསམ་གྱི་འདུག་དེ་ནས་མཐའ་མ་དེ་ཆ་རྐྱེན་གལ་ཆེ་ཤོས་དེ། ནང་གི་ཞི་མི་ཕྱི་གི་སྟག་དེ་འདྲ་ཞིག་དགོས་འདུག་དེ་ངས་ཀྱིས་ག་རེ་ཞུ་དགོས་ལབ་ཡིན་ན། གྲོས་ཚོགས་ནང་ལོགས་ལ་རྦད་བཀའ་མོལ་ཤུགས་ཆེན་པོ་རེད་བ། ངར་པོ་གནང་མ་ཐུབ་ནའི་སྐྱོན་གང་ཡང་མི་འདུག་འཛིན་སྐྱོང་ལ་སྟངས་འཛིན་ཡག་པོ་བྱེད་ཐུབ་པ་ཡིན་ན་ད་ག་རང་ངས་འགྲིག་གི་རེད་བསམ་གྱི་འདུག་ཡིན་ནའི་ཕྱི་ལོགས་ལ་ང་ཚོ་སྟག་མང་ཙམ་དགོས་འདུག་སྟག་རང་ཐོན་ནས་སྡིངས་ཆ་ཆེ་ནང་ལོགས་ལ་རེད་བ། ཨ་ནི། སྒྲིག་འཛུགས། ད་ལྟ་རྩ་དོན་བོད་མི་ས་ཡ་བདུན་གྱི་ཚབ་བྱས་ནས་བཀའ་མོལ་གནང་ཐུབ་མཁན། ག་པར་འགྲོ་དགོས་འདུག་ནས་སུ་ལ་སྐད་ཆ་བཤད་དགོས་འདུག་ནས་རེད་བ། བཤད་ཡས་ཀྱི་སེམས་ཤུགས་ནུས་པ། ཨ་ནི་རྦད་བློ་ཁོག་དེ་དགོས་འདུག་འདི་ང་ཚོ་ད་ལྟ་དངོས་གནས་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་ཉུང་ཤས་ཤིག་རེད་ཤག་ནང་གི་ད་ཆབ་སྲིད་རང་ནང་ལོགས་རང་ལ་ང་ཚོ་རྦད་ཁ་རྒྱག་པ་བཤད་ཧམ་པ་བཤད་ནས་ང་ཚོ་བསྡད་པ་ཡིན་ན། ད་འདི་ང་ཚོའི་གི་ཨ་ནི་བོད་མི་ས་ཡ་བདུན་གྱི་ཨ་ནི་མངོན་འདོད་འདི་འགྲུབ་ཐུབ་མ་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་ཆ་རྐྱེན་འདི་ཚོ་གསུམ་འོས་མི་འདི་ནང་ཚང་གི་ཡོད་ན། ཨ་ནི་རྣམ་པ་ཚོ་བློ་བདེ་པོ་ཐོག་ནས་འོས་མི་འདི་ལ་བླུགས་པ་ཡིན་ན་ངས་ནོར་གི་མ་རེད་བསམ་གྱི་འདུག་རེད་བ་ནོ། ད་འདི་ད་རེས་ངས་ཞུ་དགོས་དོན་འདི་ཡིན་ད། ད་རེས་ང་ཚོའི་གྲོས་ཚོགས་སྐབས་18པ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ག་ཅི་ཞུས་པ་ཡིན་ན། ད་ལྟའི་གི་ད་ང་ཚོ་བོད་ནང་གི་གནས་སྟངས་འདི་ཛ་དྲག་ཞེ་པོ་ཅིག་སྒང་སླེབས་འདུག་བ། ད་རྣམ་པ་ཚོ་གཟིགས་དང་། ཁ་སང་ཉེ་ཆར་རྒྱ་ནག་གཞུང་གིས་མི་རིགས་མཐུན་སྒྲིལ་དང་འབྲེལ་བ་ཡོད་པའི་ཐོག་ནས་ཁྲིམས་ཡིག་ཅིག་གཏན་འབེབས་གནང་སོང་ཨ། ད་དེ་ཕྱི་ཟླ་7པའི་ཚེས་1ལ་མར་ལག་བསྟར་བྱེད་ཡ་རེད། འདི་ཁྲིམས་ཡིག་དེ་རྣམ་པ་ཚོ་གིས་ཡག་པོ་བྱས་ནས་དོ་སྣང་གནང་བ་ཡིན་ན་དངོས་གནས་ད་དངངས་སྐྲག་སྐྱེ་དགོས་ཡ་གི་གནས་སྟངས་རེད་ཤག་ག་ཅི་ཞུས་པ་ཡིན་ན། ཁྲིམས་ཡིག་འདིའི་ནང་ལོགས་ལ་ཨ་ནི་ང་ཚོའི་གི་སྐད་ཡིག་ང་ཚོའི་གི་ནང་ཆོས་ཆོས་དད་རང་དབང་། དེ་ནང་བཞིན་ཤེས་ཡོན། གནད་དོན་གལ་ཆེ་མང་པོ་ཅིག་སྒང་ལ་དངོས་གནས་ད་རྒྱ་ནག་གཞུང་སྲིད་བྱུས་འདི་ཕྱོགས་གང་ཐད་ཅིག་ལ་ཁྲིད་ཡ་རེད་ཤག་རེད་བ། འདིའི་ཁྲིམས་ཡིག་འདི་སྒང་ལ་དངོས་གནས་ཡག་པོ་ཞིག་བལྟས་པ་ཡིན་ན། ང་ཚོ་འབྲེལ་མོལ་ཡོང་ཡ་དང་དངོས་གནས་རེ་བ་རྒྱག་ས་གི་ཧ་ལམ་གཞི་རྩ་མེད་སྐྱོ་བཟོ་འདྲ་ཆགས་ཡ་གི་ད་ལྟ་གནས་སྟངས་དེ་འདྲ་ཆགས་འདུག་ད། འོ་དེ་འདྲ་ཡིན་ཙང་ད་ང་ཚོ་དངོས་གནས་གཉིད་སད་དགོས་འདུག་ཡར་ལངས་དགོས་འདུག་ཨ་ནི་ང་ཚོའི་ཕྱོགས་ནས་མི་མང་ཕྱོགས་ནས་ད་སྤྱི་འཐུས་ནང་ལ་ད་མི་45ཅིག་ཡག་པོ་ཅིག་སླེབས་ཐུབ་ཡ་འདི་ང་ཚོའི་ལས་འགན་ཆེ་བོ་རེད། འདི་ལས་འགན་རྣམ་པ་ཚོ་ཚང་མས་ཀྱི་གལ་ཆེན་པོ་བརྩིས་ནས་ལས་འགན་དེ་སྒྲུབ་རོགས་གནང་། གཟའ་ཉི་མ་ད་རེས་ཡོང་རྒྱུའི་གཟའ་ཉི་མ་ལ་རྣམ་པ་ཚོ་ཕ་གིའི་སོ་སོ་ག་པར་ས་གནས་ག་པར་བཞུགས་ཀྱི་ཡོད་ནའི་འོས་འཕེན་རོགས་གནང་། དང་པོ་འདི་བྱས། གཉིས་པ་འདི་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་འོས་མི་བདམས་པའི་སྐབས་ལ་ཨ་ནི་ཆ་རྐྱེན་འདི་ཚོ་གསུམ་ཚང་གི་འདུག་ན། རྣམ་པ་ཚོ་ཨ་ནི་དངོས་གནས་བློ་བདེ་པོ་བྱས་ནས་འོས་མི་འདི་ལ་བླུགས་པ་ཡིན་ནའི་འགྲིག་གི་རེད་ལོ། གང་ལྟར་མ་ལྟར་ང་ཚོ་བཙན་བྱོལ་བོད་མིའི་གི་ད་སྒྲིག་འཛུགས་ཀྱི་གྲོས་ཚོགས་དེ་ཡག་པོ་ཅིག་ཆགས་ཐུབ་ཡ་དང་། ཨ་ནི་འོས་མི་45ཡག་པོ་སླེབས་ཐུབ་ཡ་དེ་ང་ཚོ་ཚང་མའི་འགན་རེད། ཨ་ནི་འགན་དེ་ཡིན་གཅིག་མིན་གཅིག་རྣམ་པ་ཚོ་འཁྱེར་རོགས་གནང་ཞུ་ཡ་ཡིན། ཨ་ནི་མཐའ་དོན་ད་ག་རང་ཞུ་ཡ་ཡིན་ལགས། ཨ་ནི་ཚང་མ་ལོ་ད་རེས་གཟའ་ཉི་མ་ལ་གང་མང་མང་ཞིག་ཕེབས་ཐུབ་ཡ་གི་རེ་བ་ཞུ་གི་ཡོད་ལགས། ཐུགས་རྗེ་གནང་། བོད་རྒྱལ་ལོ།